རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་ཚོགས་ཆེན་ཐེངས་12པ་དེ་ཁ་ན་ཌ་གི་ཝང་ཁུ་ཝར་གྲོང་ཁྱེར་ནང་ཡོད་པའི་བྷི་རི་ཊི་ཤི་ཀོ་ལོམ་བི་ཡ་སློབ་གྲྭ་ཆེན་མོའི་ནང་འཚོགས་བཞིན་ཡོད་པ་རེད། ཚོགས་འདུ་ཚོགས་པ་འདི་ང་རང་ཚོ་ཚོགས་འདུ་འདི་འགོ་ཚུགས་ནས་ལོ་30ལྷག་ཙམ་ཕྱིན་སོང་། འདི་ཐེངས་12པ་རེད། ད་ཐེངས་ཀྱི་ཚོགས་འདུ་འདི་ནི་ཟླ་བ་འདིའི་ཚེས་15ནས་21བར་འཚོགས་ཀྱི་ཡོད་པ་དང་། ད་ཐེངས་ཀྱི་ཚོགས་འདུ་འདི་ལ་འཛམ་གླིང་གི་རྒྱལ་ཁབ་21ནས་ཚོགས་ཞུགས་པ་400ལྷག་འཛོམས་ཡོད་པ་རེད། ཡིན་ན་ཡང་བོད་ནང་གི་ཞིབ་འཇུག་པ་ཁག་ཅིག་ལ་རྒྱ་ནག་གཞུང་གིས་ཕྱི་སྐྱོད་ལག་ཁྱེར་མ་སྤྲད་པ་སོགས་ཀྱི་དཀའ་ངལ་འཕྲད་འདུག་ད་ཐེངས་ཀྱི་ཚོགས་འདུ་འདིའི་སྐོར་ལ་ཚོགས་འདུ་དེ་གོ་སྒྲིག་གནང་མཁན་བྷི་རི་ཊི་ཤི་ཀོ་ལོམ་བི་ཡ་སློབ་གྲྭ་ཆེན་མོའི་ཨེ་ཤེ་ཡ་ཞིབ་འཇུག་སྡེ་ཚན་གྱི་དགེ་རྒན་ཆེན་མོ་ཚེ་རིང་ཤཱཀྱ་ལགས་ཀྱིས་ངོ་སྤྲོད་གནང་དོན། ད་བརྗོད་གཞི་དེ་བརྗོད་བྱ་ད་གནད་འགག་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ང་ཚོ་ཉི་མ་རེ་ལ་ང་ཚོ་ཚོགས་ཆུང་10་10ཚོགས་ཀྱི་ཡོད་རེད། དེའི་ནང་ལ་བཟོ་རིག་པ་དང་སྒྲ་རིག་པ་ང་རང་ཚོ་ནམ་རྒྱུན་ང་རང་ཚོ་བོད་པའི་རིག་གནས་ལྔ་ནང་ཡོད་རེད། ད་འདི་མ་ཟད་ད་ཕྱི་རྒྱལ་གྱི་ད་ཅིག་མཁས་པ་ཁ་ཤས་ཅིག་གིས་ང་ཚོ་བོད་ཀྱི་ཨར་ལས་ཉམས་གསོ་བྱས་པའི་སྐོར་ལ་བཤད་མཁན་ཡོད་རེད། ཅིག་ཁ་ཤས་ཐང་ག་རི་མོ་ད་ཁ་ཤས་ང་ཚོ་ནི་དཔེ་སྟོང་ཉིད་སྐོར་ལ་དེ་དཔེ་ཉི་མ་ཉིན་མཚན་གཅིག་ང་ཚོ་དེ་བོད་ཀྱི་མཚན་ཉིད་སྐོར་ལ་དེ་བགྲོ་གླེང་ཡོད་རེད། ད་དེ་ནས་ནི་བོད་ལ་དར་ག་ཚོད་ཡར་རྒྱས་ད་ག་འགྲོ་གི་མེད་དེ་དཔལ་འབྱོར་གྱི་སྐོར་ལ་འདུག་ད་དེ་ཅིག་སློབ་གསོའི་སྐོར་ལ་ཡོད་རེད། འཕྲོད་བསྟེན་སྐོར་ལ་ཡོད་རེད། ད་དཔེ་གནད་འགག་འདྲ་མ་འདྲ་ཕུན་སུམ་ཚོགས་པ་འཛོམས་པོ་ཞེ་དྲག་ཡོད་རེད། ད་རིང་དེ་སྤྱིར་བཏང་དེ་ང་ཚོ་བོད་ནང་ནས་ད་མི་དང་དེ་ལས་ཀྱང་མང་པོ་ཅིག་ཕེབས་ཡོད་རེད། ལས་ཁུངས་ཡིན་ནའི་དེ་རྒྱ་ནག་ནང་ལ་ཅིག་ཁོང་ཚོས་ཅིག་འགྱུར་བ་མང་པོ་ཅིག་འགྲོ་གི་ཡོད་པ་འདྲ། དེ་བྱས་ན་ང་ཚོ་སི་ཁྲོན་མི་རིགས་སློབ་གྲྭ་ནས་ང་ཚོ་ད་ལྟ་བོད་རིགས་བརྒྱད་ཐོན་ཁ་ལྷག་མ་དེ་ལ་ཁོང་ཚོར་པ་སེ་བཟོས། ཨ་ནི་གནམ་གྲུའི་ཊི་ཀེ་ཊི་ཉོས། བི་ས་གང་ག་ཐོབ་ཚར་ནས་ཨ་ནི་ཐོན་ཁ་ལྷག་མ་དེ་ལ་ཁོང་ཚོ་འགྲོ་ཆོག་གི་མ་རེད་ཟེར་ནས་དཀའ་ངལ་ཅིག་བྱུང་འདུག་མ་གཏོགས་ཕྱིན་དེ་གཞན་པ་དང་ད་ང་ཚོ་བོད་ནང་ནས་དཀའ་ངལ་ཞེ་པོ་གང་ཡང་མ་བྱུང་། ཚོགས་འདུ་དེ་དངོས་གནས་བྱས་ན་ང་ཚོ་ད་ལྟ་བོད་སྐོར་ལ་ཞིབ་འཇུག་བྱེད་མཁན་གང་ག་ཁ་འཐོར་བསྡད་ཡོད་རེད། འཛམ་གླིང་ནང་ལ་ད་ངས་ཞུས་པ་ལ་ད་སོ་སོ་ང་ཚོ་སློབ་གྲྭ་ཆེན་མོའི་ནང་ལ་ཡོད་ནས་བོད་དེ་ཞིབ་འཇུག་བྱེད་མཁན་གཅིག་གཉིས་ཙམ་རྐང་གསུམ་ཙམ་དེ་མ་གཏོགས་གང་ག་ཚན་ཁག་ཆེན་པོ་འདི་གས་ཡོད་མ་རེད། ད་འདི་གཅིག་བྱེད་དུས་དེ་དངོས་གནས་ཡ་གལ་སྲིད་དེ་ང་ཚོ་མི་ཚང་མ་ཕར་ཚུར་ངོ་ཤེས་པ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ཁ་ཅིག་རྩོམ་གང་ག་ཕར་ཀློག་བསྡད་ཡོད་པ་ཡིན་ན། འདི་ད་དཔེ་མཚོན་ན་ད་ལྟ་མཚོ་སྔོན་ནས་ཆོས་པ་དོན་གྲུབ་པའི་ཆོས་པ་དོན་གྲུབ་རྩོམ་དེ་ང་ཚོ་ཀློག་ཡོད་རེད། ཨ་ནི་ད་ལྟ་ནོར་རྐྱང་ཨུ་རྒྱན་ལགས་ཕེབས་ཡོད་རེད། ལྷ་ས་ད་ཁོ་རང་གི་རྩོམ་དེ་ང་ཚོ་ངོ་ཤེས་དགོས་རེད། ཨ་ནི་བཀྲ་ཚེ་རིང་ལགས་ད་ལྟ་རྡ་རམ་ས་ནས་ཕེབས་ཡོད་རེད། བེ་རི་འཇིགས་མེད་ཕེབས། ད་ཁོང་ཚོ་ང་ཚོ་གང་ག་རྩོམ་ངོ་སྤྲོད་ཡོད་རེད། ཡིན་ནའི་མི་ཐུག་འཕྲད་བྱུང་མྱོང་ཡོད་མ་རེད། ད་ང་ཚོ་འདི་ད་ལྟ་མི་ཐུག་འཕྲད་བྱུང་ཡ་དེ་ང་གལ་ཆེན་པོ་ཞེ་པོ་ཅིག་རེད་ཅེས་ད་ལྟ་ཕར་ཚུར་གདོང་གདོང་ཐུག་བྱས་ང་ཚོ་བགྲོ་གླེང་བྱེད་ཐུབ་པ་དེ་ང་དཔེ་མི་སྲིད་ཡག་པོ་རེད། གལ་ཆེན་པོ་བརྩི་གི་ཡོད། ཡང་ད་ཐེངས་ཀྱི་ཚོགས་འདུ་འདིའི་ཉིན་ལྔ་གི་རིང་ལ། བོད་རིག་པའི་སྐོར་ལ་ཞིབ་འཇུག་བྱེད་མཁན་དང་ཆེད་མཁས་པ། དགེ་རྒན་ཆེན་མོ་ལ་སོགས་མཉམ་དུ་འཛོམས་ནས་རང་རང་སོ་སོའི་ཞིབ་འཇུག་གི་འབྲས་བུ་སྒྲོག་སྦྱང་དང་དེའི་སྐོར་ལ་བགྲོ་གླེང་གནང་གི་ཡོད་པ་རེད། ཉི་ཧོང་ནས་ཕེབས་པའི་དགེ་རྒན་ཆེན་མོ་ཁང་དཀར་ཚུལ་ཁྲིམས་སྐལ་བཟང་ལགས་ཀྱིས། ད་ང་ཚོ་བོད་པ་དེ་ལྷག་པར་བོད་པ་ད་ལོ་གཞོན་གཞོན་ཚོ་ད་མང་པོ་ཕེབས་ཡོད་རེད་བ། ཨ་ནི་ང་ལྷག་པར་དུ་ང་བསམ་བློ་ལྟེ་བ་ཅིག་བོད་ནས་ཡོང་མཁན་དང་ཕྱི་རྒྱལ་བསྡད་མཁན་འཛོམས་ཡས་ཡོང་བ་གོ་སྐབས་ཨིན་དེའི་གོ་སྐབས་ལ་བརྟེན་ནས་ཨ་ནི་ཕྱི་རྒྱལ་ཡོད་མཁན་དང་བོད་ནས་ཡོད་མཁན་བསམ་འདུན་བརྗེ་བྱས་བསམ་བློ་བརྗེ་ལེན་བྱས་བྱས་ཨ་ནི་བོད་པས་བོད་ཀྱི་ཆོས་དང་རིག་གཞུང་དེ་ཡར་རྒྱས་གཏོང་ཡས་ཐོག་ལ་གོང་འཕེལ་ཕྱིན་ན་ཡག་པོ་རེད་དྲན་དགོས། འདི་ད་མི་རྒན་པ་ཚང་མ་རྫོགས་ཚར། ད་ལོ་གཞོན་གཞོན་ཁྱེད་རང་ཚོ་དུས་ཚོད་སླེབས་ཚར་ཡིན། ད་ཁྱེད་རང་ཚོ་ཡ་ཨ་ནི་དེ་ཡ་ད་རྒྱུན་སྐྱོང་བྱས་ན་ཡག་པོ་འདུག་དྲན་དགོས། འདི་ལྷག་པར་དུ་ང་ཚོ་བོད་པ་ཡོད་ན་མེད་ན་བཀའ་འགྱུར་བསྟན་འགྱུར་རེད། དེ་འཛམ་བུ་གླིང་མེད་པ་ཅིག་ང་ཚོ་བོད་པ་ལ་ཡོད་རེད། ད་སུ་འདི་སུ་གང་མེད་པ་ཅིག་ཡོད་རེད། འོ་དེ་བོད་པ་ལ་བདག་པོ་རྒྱག་དགོས་པ་ད། རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་ཚོགས་ཆེན་འདི་ནི་འཛམ་གླིང་གི་ས་ཕྱོགས་གང་སར་ཁ་འཐོར་བའི་ཞིབ་འཇུག་པ་རྣམས་ལྷན་དུ་འཛོམས་ནས་སོ་སོའི་བསམ་ཚུལ་བརྗེ་རེས་དང་། ཞིབ་འཇུག་གི་ཐབས་ལམ་མཁོ་སྤྲོད། དེ་བཞིན་ལོ་རྒྱུས་ཀྱི་རྒྱུ་ཆ་སོགས་ཕན་ཚུན་ལ་མཁོ་སྤྲོད་བྱེད་རྒྱུར་ཕན་ཐོགས་ཆེན་པོ་ཡོད་པའི་ཚོགས་ཆེན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་འདི་ནི་ཕྱི་ལོ་1977ལོ་གཞོན་སྐྱེས་ཁག་ཅིག་གིས་འགོ་བཙུགས་ནས་ལོ་གསུམ་རེའི་མཚམས་སུ་ཚོགས་ཆེན་ཐེངས་རེ་ཚོགས་ཀྱི་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དཔལ་ལྡན་རྒྱལ་ཡིན།